ཡ་ད་བྱས་ན་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་གི་དཔེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡ། དེའི་ཐོག་ནས་ཅིག་གི་མ་རྟོགས་པ་དང་ལོག་པར་རྟོག་པ་ཐེ་ཚོམ་གྱི་བསམ་པ་དེ་ཚོའི་ཆ་དེ་ཕར་དུ་ཨ་ནི་སེལ་ཐུབ་ཡ་ཅིག་གི་ད་གང་བློ་མའི་ལུང་སྦྱིན་ད། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉིད་དང་རྣམ་དག་རབ་གསལ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་ཅན། གང་དག་སྲིད་པའི་བཙོན་རར་མ་རིག་མུན་དུ་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། སྒྲུབ་དང་མཆེད་གྲོགས་ཉོན་མོངས་གཉེན་དུ་ལས་ཀྱི་ལྕགས་སྒྲོག་སྒྲོན་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཕྱིར་ས་བཅུའི་མཐར་སོན། ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་རྐྱེན་བྲལ་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ད་བྱས་ན། ཨ་ར་ཕ་སོ་ཏོག་ཙམ་ད་དེ་རིང་གྲངས་གནས་ཡག་པོ་འདུག་ག་སྔོན་ལ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ།